སྲིད་སྐྱོང་། དེ་ནས་སྐུ་ངོ་སྤེན་པ་ཚེ་རིང་གཙོས་པའི་དེ་ནས་བཀའ་བློན་རྣམ་པ་དང་། སྐུ་ངོ་རྣམ་པ། ས་གནས་འགོ་འཛིན་དེ་ནས་བཀྲ་ཤིས་དོན་གྲུབ་གཙོས་པའི་དེ་ནས་ལས་བྱེད་རྣམ་པ་དང་མི་མང་ཚང་མ་ལ་ངའི་ཕྱོགས་ནས་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ནི་ས་གནས་སྐུ་ངོ་དེ་ནི་བཀྲ་ཤིས་དོན་གྲུབ་ལགས་དེ་དགོན་པར་ཕེབས་ནས། དེ་ནི་ཁོང་གིས་གསུངས་དོན་ནང་བཞིན་དེ་ཆུ་མུར་ལ་དེ་ནི་ང་ཚོའི་གཞིས་ཆགས་བོད་མི་མང་པོ་ཅིག་ཡོད། དེ་ཚོ་གང་ག་ལོག་ལ་མཐུན་རྐྱེན་མེད་པ། ས་གཞི་ཡག་པོ་མེད་པ་དཔེ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་འདུག་དེ་ལ་ཁྱེད་རང་གིས་དེ་ནི་ས་རྒྱ་ཅིག་གནང་ཐུབ་པ་མི་འདུག་གས་ཟེར་འདྲ་ཟེར་གསུངས་སོང་། དེ་སྔ་ལ་ཡང་དེ་ནི་ལོ་ཁ་ཤས་ཀྱི་སྔ་ལ་ཆུ་མུར་ནས་ཡིན་ནའི་སུ་ཡིན་ནའི་ཡང་བོད་མི་ཁ་ཤས་ཅིག་ནི་ང་ཚོའི་ཡར་ཕེབས་སོང་། དེ་ནི་ང་ཚོར་ས་རྒྱ་དེ་གནང་རོགས་གནང་ཟེར་གསུངས་སོང་། ཨ་ནི་ངས་ད་ཁྱེད་རང་ཚོ་གཞིས་ནས་འབྲེལ་བ་གནང་དང་། ཨ་ནི་ང་ཚོ་ལྟ་ཆོག་གི་རེད་ཟེར་ངས་འདུག་སེ་ཞུས་པ་ཡིན། ཨ་ནི་ཁོང་ཚོ་རྗེས་སུ་ཕེབས་མ་སོང་། ཨ་ནི་འདུག་སེ་ལས་བསྡད་པ་ཅིག་འདུག་སེ་རེད། ཨ་ནི་ཁ་སང་བཀྲ་ཤིས་དོན་གྲུབ་ལགས་ཕེབས་ནས་ད་ས་གཞིའི་སྐོར་ལ་འདུག་སེ་བཀའ་མོལ་གནང་སོང་། ཨ་ནི་ངས་ཞུས་ཡིན། དེ་ཁྱེད་རང་གིས་ཡིག་ཐོག་ཅིག་གནང་ན་ཨ་ནི་ང་ཚོ་བསམ་པ་གཅིག་ཏུ་བཏང་ཐུབ་ཀྱི་རེད་ཟེར་ངས་འདི་ཞུས་ཡིན་པ། དེ་ནི་ཁོང་གིས་ཡིག་ཐོག་འདུག་སེ་གནང་སོང་། ཨ་ནི་ཡིག་ཐོག་གནང་སྟེང་ནས་དེ་ནི་ང་ཚོ་ད་ཁྲིག་སེ་དགོན་པའི་བླ་མ་དབུ་ཆོས་རེད། ད་ལས་བྱེད་པ་གང་ག་ལོག་ང་ཚོས་ཕར་སྐད་བཏང་ནས་ཨ་ནི་ཚོགས་འདུ་ཚོགས་ནས། ཨ་ནི་ད་དུས་ཚོད་ཁོང་ཚོ་ཉམ་ཐག་པ་འདི་ཚོ་ལ་ཡང་ས་གཞི་ཞིག་འདུག་སེ་གནང་རོགས་བྱེད་ཟེར་འདུག་གསུང་གི་འདུག་ཨ་ནི་ང་ཚོ་ཕུལ་ན་དེ་ནི་ཡག་པོ་ཞེ་དྲག་ཞིག་འདུག་ཟེར་དེ་ངས་ཞུས་པ་ཡིན། ཨ་ནི་ཁོང་ཚོ་ལ་ངས་འགྲེལ་བཤད་ཞུས་ཡིན། དེ་ནི་ང་ཚོ་ཚང་མ་དེ་ནི་གཞན་དང་མི་འདྲ་བའི་དེ་ནི་ང་དང་བོད་ལ་རང་དབང་ཡོད་པའི་དུས་སུ་གོང་ས་ལྷ་མིའི་རྣམ་འདྲེན་ཆེན་པོ་མཆོག་དང་བོད་གཞུང་གི་དེ་ནི་ང་ཚོ་ཧི་མ་ལ་ཡ་གི་དེ་ནི་དགེ་འདུན་ཚོ་ལ་དཔེ་གཞན་དང་མི་འདྲ་བའི་བཀའ་དྲིན་ཆེན་པོ་ཅིག་རེད་ནོག་ཟེར་དེ་ངས་ཞུས་པ་ཡིན། ཅི་ཟེར་ན་དེ་དུས་ང་ཚོ་ལ་དྭགས་དེ་དཔེ་སྐྱོ་པོ་ཡོད་རེད། མི་ཚང་མ་ལ་པེ་ཤག་ཞེ་དྲག་ཡོད་མ་རེད། དེ་དུས་སྐབས་སུ་ད་ཅི་ལྟར་ཉོ་དགོས་ན་ཡང་འབྲུ་བཏང་ན་ཉོ་ཡ་མ་གཏོགས་པེ་ཤག་ཟེར་དུས་ཞེ་དྲག་ཞེ་དྲག་ཞིག་ག་ཡོད་མ་རེད། སོང་ཙང་ང་ཚོ་བོད་ལ་འགྲོ་དུས་ཙམ་པ་ལ་པེ་ཤག་སྒོར་མོ་2་ཙམ་3་ཙམ་མ་གཏོགས་རང་རང་སྦུ་གུ་ནང་ལ་ཁུར་ཡ་དེ་འདྲ་ཞིག་ཡོད་མ་རེད། སོང་ཙང་དེ་ང་ཚོ་དེ་དུས་ལ་ཡང་ང་ཚོ་ལ་དྭགས་ནས་དེ་འདྲ་བོད་ལ་སློབ་སྦྱོང་བྱེད་སྐབས་སུ་དཔེ་དཀའ་ལས་ཁག་པོ། ཟླ་བ་གཉིས་གསུམ་དེ་ནི་རྐང་ཐང་འདུག་སེ་འགྲོ་དགོས་རེད། སོང་པ་ཙང་ན་ང་ཚོ་ལ་དྭགས་ནས་དེ་ནི་བོད་ལ་ད་ག་ས་ཤ་མ་ཟེར་ནི་ཅིག་བོང་གུ་ཁྲིད་ནས་བོད་ལ་བཀྲ་ཤིས་སྒང་བར་དུ་ཚོང་ལ་འགྲོ་གི་ཡོད་རེད། དེ་དུས་ཙམ་པ་དེ་ནི་ང་ཚོའི་སྤུ་གུ་དེ་ཚོ་ཁོང་ཚོ་ལ་བཅོལ་ནས་ད་དེ་སྤུ་གུ་དེ་ཚོ་ལྷ་ས་བར་དུ་བསྐྱལ་རོགས་བྱས། ཨ་ནི་ལྷ་སར་འགྲོ་དུས་དེ་བཀའ་འདྲི་བྱས་ན་ཁྱེད་རང་ཚོ་ཁག་ཁུར་རོགས་བྱས་ཟེར། དེ་ནི་སྤུ་གུ་དེ་ཚོ་འདུག་སེ་བཏང་ནས་དེ་ནི་བོད་མཉམ་དུ་ཡོད་མཁན་ནས་དེ་ནི་ཚོང་པ་དེ་ཚོ་མཉམ་དུ་ཕར་བཏང་ནས་ད་རང་རང་སོ་སོ་ལྷ་ས་བར་དུ་སླེབས་ནས་ད་འབྲས་སྤུངས་ལ་འགྲོ་ནའང་ཡ། དགའ་ལྡན་ལ་འགྲོ་ནའང་འདྲ། ད་སེ་ར་འགྲོ་ནའང་ཡ། ག་པར་འགྲོ་ནའང་རང་རང་གི་ད་བློ་དང་མཐུན་པ་དེ་ནི་ཆགས་ཡོད་རེད། དེ་སོང་ཙང་ཨ་ནི་གྲྭ་ཚང་སོ་སོ་ཕྱིན་ན་ཡང་རང་ལ་སྦུ་གུ་ནང་ལ་པེ་ཤག་ཁུར་གྱི་མེད་ན་ཡང་ཕོར་པ་སྟོང་པ་ཁྱེར་ནས་ཨ་ནི་གྲྭ་ཚང་གི་སྐུ་དྲིན་ལ། ཡིད་བཞིན་ནོར་བུའི་སྐུ་དྲིན་ལ། བོད་ཀྱི་རང་སྐུ་དྲིན་ལ་བརྟེན་ནས་དེ་ནི་ང་ཚོ་གྲྭ་སའི་ནང་ན་བཞུགས་ཆོག་ཆོག་དང་བསྡད་ཆོག་ཆོག་དེ་འདྲའི་བཀའ་དྲིན་ཆེན་པོ་ཅིག་ཡོད་རེད་ཟེར་ངས་དེ་ནི་དགེ་འདུན་ཚོ་བ་ཞུས་ཡིན། ད་ལན་ང་རང་ཚོ་རྒྱ་གར་ལ་ཡིན་ན་དེ་ནི་བོད་རང་དབང་ཤོར་བའི་སྟེང་ནས་ཡང་དེ་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་སེ་འབྲས་གསུམ་དང་རྒྱུད་སྟོད་སྨད་རེད། དེ་ནི་ནང་བཞིན་ད་ཆོས་ལུགས་སོ་སོའི་དགོན་པ་སོ་སོ་མང་ཅིག་རྟག་པ་ཞིག་འདུག་སེ་ཆགས་ཡོད་རེད། དེ་ནི་ད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་ཅིག་ལ་བརྟེན་ནས་བྱུང་བ་ཞིག་ཡིན་ནས་ད་ལྟ་ཡང་དེ་ནི་ང་ཚང་ཚང་མ་དེ་རུ་ད་སློབ་སྦྱོང་བྱས་འགྲོ་སའི་དུས་ཚོད་ཞིག་རག་ཡོད་རེད། དེ་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན། དངོས་གནས་དེ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་བོད་ཀྱི་སྐུ་དྲིན་དེ་ང་ཚོ་བརྗེད་དགོས་ཡ་ཞིག་མ་རེད། སོང་ཙང་ང་ཚོ་ག་འདྲས་ཞིག་ད་ཞབས་ཞུ་ཞུ་དགོས་ཡ་ཡོད་ན་ཡང་དེ་ནི་ང་ཚོ་ཞུ་དགོས་ཡ་དེ་ང་ཚོ་ལས་འགན་ཆགས་ཀྱི་ཡོད་རེད་ཟེར་ནས་འདུག་སེ་ཞུས་པ་ཡིན། ང་ལ་འདུག་སེ་ད་གསུང་མཁན་མ་བྱུང་བ་འདི་ཞིག་འབྲེལ་བ་ཞིག་ལ་ང་ཚོ་འདུག་སེ་ལས་བསྡད་པ་ཞིག་ད་ལན་རྒྱལ་བ་རིན་པོ་ཆེའི་སྐུ་གྲངས་90་ཕེབས་པ་དང་། ད་ལན་འདུག་སེ་ས་གཞི་དེ་བོད་ལ་ཕུལ་ཡ་དེ་འདྲ་བྱུང་བ་འདི་ད་ང་རང་ཚོ་སྐལ་པ་བཟང་པོ་ཞིག་དང་བྱུང་སོང་བསམ་སྟེ་ང་རང་ཚོ་བསམ་པ་དེ་འདྲ་ཆགས་ཀྱི་འདུག་ད་རྒྱལ་བ་རིན་པོ་ཆེའི་སྐུ་དྲིན་ད་ཆོས་ཀྱི་ཐོག་ནས་ཡང་བཀའ་དྲིན་དེ། དེ་ནང་བཞིན་གྱི་ད་ག་འདྲ་ཞིག་ཐོག་ན་ཆོས་ཀྱི་སྤྱིའི་ཐོག་ནས་ཡང་ང་དང་བཀའ་དྲིན་ཆེན་པོ་རེད། དེ་ནི་ང་རང་གི་ཚོད་ནས་ཡིན་ན་རྒྱལ་བ་རིན་པོ་ཆེ་ངའི་དེ་ནི་བླ་མ་དང་པོ་དེ་ནི་བོད་ལ་དེ་ནི་དུས་འཁོར་དབང་ཆེན་དང་པོ་ཞུ་མཁན་ཁྲོད་ནས་ད་གཅིག་ང་རང་ཆགས་ཡོད་རེད། དེ་ནས་བཟུང་སྟེ་ད་རྒྱལ་བ་རིན་པོ་ཆེ་ངའི་བླ་མ་ཡིན་བསམ་པའི་ངའི་དད་པ་སྙིང་ཐག་པ་ནས་ཡོད་པ་ཞིག་ མི་ཞིག་དེ་འདྲ་ཞིག་ཡིན། ཅི་གསུང་བཀའ་བཞིན་གྱི་ད་ལྟ་བར་དུ་ཞུས་པ་ཡིན། ད་ཚང་མ་འགྲུབ་སོང་ཟེར་ན་དཀའ་ལས་ཁག་པོ་རེད། མ་འགྲུབ་པའང་ཡོང་སྲིད་ཀྱི་རེད། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་ག་དུས་ཕེབས་ན་ཡང་བསླབ་སྟོན་གནང་གི་འདུག་ཁྱོད་རང་དེ་འདྲ་ཅིག་བྱས་ཨ། དེ་འདྲ་བྱས་སོང་ན་ནང་བཞིན་བཀའ་བཞིན་གྱི་ད་ལྟ་བར་དུ་འགྲུབ་པ་ཡིན། དེ་ན་ནང་བཞིན་གྱི་བོད་མི་དེ་ཚོ་ལ་ཡང་ཁྱོད་རང་ཚོ་རོགས་རམ་གང་དྲག་དྲག་ཅིག་བྱེད་རོགས་བྱས་ཨ་ཟེར་བཀའ་མང་པོ་ཞིག་གནང་སོང་། དེ་ནང་བཞིན་གྱི་ངས་གང་ཐུབ་པ་ཞིག་དེ་འདྲ་བོད་མི་ཚོ་ལ་ངས་ཞབས་ཏོག་འདུག་སེ་ཞུས་པ་ཡིན། ད་ལྟ་ཡིན་ན་ཡང་ང་རང་མ་ཤི་བར་དུ་གང་ཐུབ་པ་དེ་ནི་ཡབ་ཡིད་བཞིན་ནོར་བུའི་བཀའ་ནང་བཞིན་ཞབས་ཏོག་ཞུ་རྒྱུ་ཡིན་ཞེས་ཞུ་རྒྱུ་ཡིན། ཨང་མང་པོ་ཡོད་ཟེར་ནས་དུས་ཚོད།